བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་13་དང་། ཕྱི་ལོ་2017་ལོའི་ཟླ་བ་11་པའི་ཚེས་པ་2་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འདིའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གསར་པ་རྟེན་དང་བརྟེན་པར་བཅས་པ་ལེགས་གྲུབ་ཟིན་པའི་དབུ་འབྱེད་མཛད་པའི་སྐོར་དང་། སྲིད་འཛིན་ཀྲམ་མཆོག་རྒྱ་ནག་ལ་འཚམས་གཟིགས་སུ་མ་ཕེབས་གོང་ལ། ཨ་རི་གྲོས་ཚོགས་འོག་མའི་ནང་དུ་གྲོས་ཚོགས་གོང་འོག་གཉིས་ཟུང་འབྲེལ་ཐོག་ནས་བོད་དོན་གྲོས་འཆར་ཞིག་བཏོན་གནང་བའི་སྐོར། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་རྣམ་གཉིས་ཀྱིས་ཨོ་རི་ས་དང་ཝཱ་ར་ཎ་སིར་འཚམས་གཟིགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་སྤྱི་ཟླ་11་པའི་ཚེས་པ་2་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གཉེར་ཁང་གསར་པ་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་པའི་དབུ་འབྱེད་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། ཐོག་མར་༸གོང་ས་མཆོག་གིས་སློབ་གཉེར་ཁང་གི་ཉལ་ཁང་དང་འཛིན་ཁང་། དཔེ་མཛོད་ཁང་བཅས་ལ་གཟིགས་ཞིབ་དང་། དེ་རྗེས་སུ་མཛད་སྒོ་དངོས་གཞི་དབུ་འཛུགས་མཛད་ཡོད་པ་རེད། མཛད་སྒོར་སྔགས་ཀྱི་འཛིན་གྲྭ་དང་དབུ་མའི་འཛིན་གྲྭ། ཕར་ཕྱིན་འཛིན་གྲྭ། གྲུབ་མཐའི་འཛིན་གྲྭ། བློ་རྟགས་འཛིན་གྲྭ། རིགས་ལམ་འཛིན་གྲྭ། སྔོན་འགྲོ་འཛིན་གྲྭ་བཅས་ནས་སྐར་མ་5་རེ་རྟགས་གསལ་སྤྱན་འབུལ་ཞུས་འདུག་དེ་ནས་རིམ་པས་འཛིན་གྲྭ་དྲུག་པ་ནས་10་པའི་སློབ་གཉེར་བ་སོ་སོས་བརྗོད་གཞི་འདྲ་མིན་ཐོག་ནས་རྟགས་གསལ་སྤྱན་འབུལ་ཞུས་འདུག་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་འདི་ལྟ་བུ་གསར་སྐྲུན་གནང་བའི་དགོས་དམིགས་དང་། མ་འོངས་གཞུག་གུ་བཅས་ཀྱི་སྐོར་ལ་ཁམས་བྱང་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་འདི་ལྟར་འགྲེལ་བརྗོད་གནང་འདུག། བླ་ན་མེད་པའི་ལམ་སྟོན་ལྟར། མ་འོངས་པར་དགོན་སྡེ་ཁག་ནང་ཤེས་ཡོན་གྱི་བསྟི་གནས་ཤིག་ཏུ་འགྱུར་དགོས་པ་དང་། དགོན་པ་ཞེས་བརྗོད་པ་ཐག་ཏུ་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་གནང་ས་གི་ཆེས་མཐོའི་སློབ་གཉེར་ཁང་གི་རྣམ་པ་ཡིད་ངོ་ཆགས་ཐུབ་པ་ཞིག་བསྐྲུན་དགོས་པ་དང་། དུས་རབས་21་པའི་ཤེས་ཡོན་ཅན་གྱི་ནང་པ་ཞིག་དང་། མཁས་བཙུན་བཟང་གསུམ་འཛོམས་པ་ཤ་སྟག་ཡོང་བ་ཞིག་བྱེད་དགོས་པ་ནི་དགོངས་གཞི་དང་། དེ་བཞིན་འཛམ་གླིང་སྤྱི་ཡོངས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། བྱམས་བརྩེ་གོང་འཕེལ་སྤེལ་བའི་ཐབས་ལམ། རྒྱལ་བའི་བཀའ་འགྱུར་བསྟན་བཅོས་སློབ་སྦྱོང་གི་ཆེད་ཚན་རིག་ལྟ་གྲུབ་དང་། ཚན་རིག་ལྟ་གྲུབ་ཀུན་བཏུས་སློབ་སྦྱོང་གི་དགོས་མཁོ་ཡོད་པ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཉམས་སུ་ལེན་སོགས། རླབས་ཆེན་གྱི་དགོངས་གཞི་དང་ལམ་སྟོན་བཅས་ཀྱི་ཞབས་འདེགས་ཆ་ཙམ་སྒྲུབ་ཐབས་དང་། མ་འོངས་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་རྣམས་ལ་ཡང་ཐུགས་ཕན་གསོས་པ་ཞིག་ཡོང་ཐབས། དེ་བཞིན། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཤེས་པའི་ཐོག་ནས་སློབ་གཉེར་བ་རང་རང་སོ་སོ་མ་འོངས་མི་ཚེ་ཤེས་ཡོན་ལྡན་པ་ཞིག་དང་། བྱམས་བརྩེ་དང་ལྡན་པ། ཡ་རབས་སྤྱོད་བཟང་དང་ལྡན་པ་ཞིག་ཡོང་ཐབས་གཅིག། གཉིས་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མ་འོངས་པའི་རྒྱུན་འཛིན། མིང་དོན་མཚུངས་པའི་ཤེས་ཡོན་ལྡན་པ་ཞིག་གསོ་སྐྱོང་ཐུབ་ཐབས། གསུམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་དམ་བཅའ་གསུམ་གྱིས་མཚོན་རྩ་ཆེའི་བཀའ་དགོངས་ཐོག་ཤར་བསྐྱོད་ཀྱིས་ཞབས་ཕྱི་སྒྲུབ་ཐབས་སོགས་ཕུགས་ཀྱི་དམིགས་ཡུལ་བཟང་པོ་རྣམས་འགྲུབ་ཐུབ་པ་ཞིག་གནང་དགོས་པ་ནི་སློབ་གཉེར་ཁང་འདིའི་དམིགས་ཡུལ་གཙོ་བོ་ཞིག་ཡིན། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་ནུས་སྟོབས་གོང་འཕེལ་གཏོང་དགོས་པའི་བཀའ་སློབ་འདི་ལྟར་ཕེབས་འདུག། བཀྲ་ཤིས་པའི་ཉི་མ་ཅིག། བཀྲ་ཤིས་པའི་ཉི་མ་ཟེར་ལབ་ནས་ཅིག་ཚིག་བཟང་པོ་བཤད་བསྡད་གཅིག་པོ་མ་ཡིན་པ། ལག་ལེན་ངོ་མའི་ཐོག་ནས་ད་ང་ཚོ་གྲུབ་འབྲས་བཟང་པོ་ཅིག་བོད་སྐད་ད་དངོས་སུ་ད་བོད་སྐད་མཐོང་ཡག་ཡོད་བསྡད་པ་ཞིག་འདུག་སེ་བྱུང་བྱས། ད་དེ་ང་ཚོ་ཆགས་སྡང་གོང་འཕེལ་འགྲོ་ཡག་གི་ལས་འགུལ་མ་རེད། བྱམས་བརྩེ་གོང་འཕེལ་འགྲོ་ཡག་ཅིག་གི་ལས་འགུལ་ཆགས་ཀྱི་ཡོད་རེད། ས་ད་དངོས་སུ་ང་རང་ཚོ་དེ་ཕན་བདེ་ལེགས་བཤད་གླིང་གི་ད་གྲྭ་རྒྱུན་བྱས་ནས་ང་ཚོ་མི་སྤར་གང་རེད། རེད་དེ་ཡིན་ནའི་ང་ཚོ་ཚང་མ་ལོ་འཛམ་བུ་གླིང་གི་མི་དུང་ཕྱུར་70་ནང་གི་ཆ་ཤས་ཆགས་བསྡད་ཡོད་རེད། ཅིག་ད་ལྟ་འཛམ་བུ་གླིང་འདི་དངོས་གནས་དོན་དངོས་པོའི་ཆ་ནས་བྱམས་བརྩེས་ཕོངས་ནས་ཨ་ནི་དྲང་བདེན་དང་ཡ་རབས་ཟེར་དེ་དེ་ཕོངས་བྱས། གཞི་རྩའི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ་ཅིག་ཚན་རིག་པས་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་ཉམས་མྱོང་ཐོག་ནས་བཤད་ནས་ད་དེ་བརྒྱ་ཆ་ཐམ་པ་ཚོད་ཐིག་པ་རེད། ད་ང་ཚོ་ཤེས་ཡོན་སྤྲོད་སྟངས་ཀྱི་ཐོག་ནས་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་གཅིག་ཐོག་ལ་དམིགས་བཞག་པ་ཅིག་གི་ཤེས་ཡོན་ཆགས། ད་འདི་འདྲ་ཅིག་ཤེས་ཡོན་གྱི་ཐོག་ནས་ཡར་འཚར་ལོངས་བྱེད་བསྡད་པ་དེ་གིས་ནི་རིམ་པས་ཀྱི་སྤྱི་ཚོགས་ཁོ་རེ་ཅིག་གང་ལྟར་མེ་ཊི་རི་ལི་སི་ཊིག་ཨ་ནི་ཀོ་མུ་ནི་ཊི། Materialistic life, materialistic culture ཅིག་ད་ཆགས་བསྡད་འདུག་ད་དེ་འདྲ་ཅིག་འོག་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ས་དེ་དེ་འདྲ་ཡིན་དུས་ང་ཚོས་ཆེ་ནས་ཆུང་ནས་ཅིག་ག་ཚོད་ཐུབ་ཐུབ་ད་བྱམས་བརྩེ་གོང་འཕེལ་ཡོང་ཡ་ཅིག་མཛད་སྒོར་ཆེད་བཅར་གནང་བའི་སློབ་གཉེར་ཁང་གསར་སྐྲུན་ཐོག་མཐུན་འགྱུར་རོགས་རམ་གནང་མཁན་དད་ལྡན་སྦྱིན་བདག་གཙོ་བོ་མཁན་རིན་པོ་ཆེ་མཆོག་དང་། བསྟན་འཛིན་མཁྱེན་རབ་རིན་པོ་ཆེ་ཆོས་ཚོགས་གཉིས། སྦྱིན་བདག་ཆེ་ཁག་20་སྐོར་བཅས་ལ་གོང་ས་མཆོག་ནས་ཐུགས་རྗེ་ལེགས་འབུལ་གྱིས་དད་རྟེན་གསོལ་སྩལ་ཡང་མཛད་འདུག་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གཟའ་འཁོར་རྗེས་མའི་ནང་རྒྱ་ནག་ཏུ་འཚམས་གཟིགས་སུ་ཕེབས་གཏན་འཁེལ་བ་དང་། རྒྱ་ནག་ལ་འཚམས་གཟིགས་མ་ཕེབས་གོང་དུ་སྤྱི་ཟླ་11་པའི་ཚེས་པ་1་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་གྲོས་ཚོགས་གོང་འོག་གཉིས་ཟུང་འབྲེལ་གྱིས་བོད་དོན་གྲོས་འཆར་ཞིག་བཏོན་གནང་འདུག་གྲོས་འཆར་དེ་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཨ་ན་རོ་སི་ལེ་ཊི་ནན་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལི་ཡེཊ་ཨེང་གལ། གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཡོ་ཧོ། གྲོས་ཚོགས་འཐུས་མི་སྐུ་ཞབས་བྷྲེཌ་ཤེར་མན་ལགས་བཅས་ཀྱིས་བསྣམས་ཕེབས་པ་ཞིག་རེད་འདུག་གོང་ཞུས་གྲོས་འཆར་ནང་ཨ་རི་དང་རྒྱ་ནག་གཉིས་བར་འབྲེལ་ལམ་གནང་བའི་སྐབས་སུ། ཨ་རིས་བོད་དོན་ཐོག་ལ་སྲིད་བྱུས་གང་འདྲ་ཞིག་འཛིན་དགོས་མིན་དང་། ལྷག་པར་དུ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་བར་ལ་བོད་ཀྱི་གནད་དོན་དེ་མ་བརྗེད་པར་གལ་ཆེ་དོན་ཆེར་བརྩི་དགོས་པའི་རེ་འདུན་ཡང་བཏོན་འདུག་ཕྱོགས་མཚུངས་གྲོས་འཆར་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཀུན་ཁྱབ་འགན་འཁུར་གྱི་ལྟ་གྲུབ་འོག་འཛམ་གླིང་ནང་བྱམས་བརྩེ་དང་བཟོད་བསྲན། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་གནང་མཛད་པའི་མཛད་རྗེས་ལ་ངོས་འཛིན་ཞུ་བའི་ཆེད་དུ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་ལམ་ཞུ་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་སོགས་ཀྱི་རྐྱེན་པས་བོད་མི་མང་པོས་རང་ལུས་མེར་སྲེག་གནང་བ་དང་། ད་ག་ནང་བཞིན་བོད་ནང་རིག་གཞུང་རྩ་བརླག་གཏོང་རྒྱུའི་སྲིད་བྱུས་འཛིན་བཞིན་པ་དང་། བོད་ནང་འགྲུལ་སྐྱོད་ཀྱི་རང་དབང་ཐོག་ལ་དམ་དྲག་ཧ་ཅང་བྱེད་བཞིན་པ་སོགས་འཁོད་འདུག་པ་དང་སྦྲགས། སྲིད་འཛིན་ཊམ་མཆོག་གི་དབུ་ཁྲིད་འོག་ཕྱི་འབྲེལ་སྲིད་བྱུས་ནང་དུ་དེ་སྔ་ཕྱི་ལོ་2002་ལོར་ཨ་རིའི་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཐད་གཏན་འབེབས་གནང་བའི་འབྲུ་དོན་ལྟར་མུ་མཐུད་ལག་བསྟར་གནང་སྟེ། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་གྲོས་མོལ་བསྐྱར་གསོ་ཐུབ་ཐབས་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་གསར་འགོད་ཡོད་པ་ལྟར། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་རྣམ་གཉིས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དང་རྡོ་རྗེ་གདན་ཝཱ་ར་ཎ་སི་གྲོང་ཁྱེར་བཅས་སུ་གཞུང་འབྲེལ་འཚམས་གཟིགས་ལས་རིམ་དེ་གྲུབ་འདུག་ཕྱི་ཟླ་10་པའི་ཚེས་པ་2་ནས་15་བར་བདུན་ཕྲག་གཉིས་ཙམ་གྱི་འཚམས་གཟིགས་ལས་རིམ་དེའི་སྐབས་སུ། སྤྱི་འཐུས་རྣམ་གཉིས་ནས་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནང་ས་གནས་འགོ་འཛིན་དང་ས་འཐུས། ས་གནས་རང་བདེན་ཚོགས་ཆུང་མཉམ་འབྲེལ་བཅས་ཀྱི་ལས་ཁུངས་ཁག་ལ་གཟིགས་སྐོར་དང་། དེ་བཞིན་བོད་མིའི་ཟློས་གར་ཁག་དང་ས་གནས་སློབ་གྲྭ་མཉམ་འབྲེལ་འཕྲུལ་མོལ་སྡེ་ཚན། སྨན་ཁང་ཁག་རྩམ་འཐག་འཕྲུལ་འཁོར་བཅས་ལ་ཡང་གཟིགས་སྐོར་གནང་བ་དང་། ལྷག་པར་དུ་གཞིས་ཆགས་ཀྱི་ལས་ཀྱི་སྣེ་མོ་བ་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཡང་གནང་འདུག་ཨོ་རི་ས་རྗེས་སུ་རྡོ་རྗེ་གདན་དུ་རྒྱལ་བའི་ཕོ་བྲང་གིས་གཙོས་དགོན་སྡེ་ཁག་ཅིག་དང་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེར་མཆོད་མཇལ་དང་། དེ་ནས་ཝཱ་ར་ཎ་སི་གྲོང་ཁྱེར་དུ་ཕེབས་ཏེ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་དུ་གཟིགས་སྐོར་དང་སྦྲགས་གནས་སྟངས་རྒྱུས་ལོན་གནང་ཡོད་པ་མ་ཟད། ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་རྣམས་དང་། ཝཱ་ར་ཎ་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་གི་བོད་པའི་སློབ་ཕྲུག་སོ་སོར་གསུང་བཤད་དང་། བསམ་ཚུལ་བསྡུ་ལེན་བཅས་ཀྱི་ལས་རིམ་གནང་འདུག་དེ་བཞིན་རྡོ་རྗེ་གདན་དང་ཝཱ་ར་ཎ་སི་གྲོང་ཁྱེར་གཉིས་ནང་གི་བོད་མི་སུད་ཚོང་བ་ཚོ་ཐུག་འཕྲད་གནང་སྟེ། ས་གནས་ཀྱི་ཁྲོམ་སའི་བདེ་སྡུག་སླད་ཚོགས་འདུ་སྐོང་ཚོགས་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་དག་མཚམས་འཇོག་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་ཀྱི་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་གི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།